གནམ་ལྷ་ཡེ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཡང་མུ་མཐུད་ནས་ཨ་ནི་སྐུ་ངོ་དྲུང་ཆེ་མཆོག་འདུག་གདན་འདྲེན་ཞུས་རྗེས། ཕ་མ་དང་སྤུ་གུའི་འབྲེལ་བའི་བར་ལ་ཡ་ཨ་ནི་བཅར་འདྲི་ཞུ་ཡ་ཡིན་པས། རྣམ་པ་ལྷན་རྒྱས་ཀྱིས་གསན་གཟིགས་ཡོང་བའི་ཨ་ནི་སྨོན་འདུན་ཞུ། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ངོ་ཨ་ནི་ང་སླར་ཡང་ད་དེ་ཡ་སྐུ་ངོ་མཆོག་ལ་ཡ་དྲི་བ་ཁ་ཤས་ཤིག་ད་ལྟ་ཕ་མ་དང་སྤུ་གུའི་བར་གྱི་འབྲེལ་བ་ཟེར་དེའི་སྒང་ལ་ཡ་བརྗོད་གཞི་དེ། དེའི་སྒང་ལ་ཡང་མུ་མཐུད་ཨ་ནི་བཅར་འདྲི་ཁ་ཤས་ཞུ་ཡ་ཡིན། ད་ང་དྲི་བ་དང་པོ་དེའི་ནང་ལ་ཡ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན། ང་རང་ཚོ་ཕ་མ་སུ་དང་སུ་ཡིན་པ་ཡིན་ནའི་ལས་ཅིག་སོ་སོའི་ཕྲུ་གུ་དེ་ལ་ཡ་རེ་བ་ཤུགས་ཆེན་པོ་ཞིག་རྒྱག་གི་ཡོད་རེད་བ། ད་རེ་བ་ཤུགས་ཆེན་པོ་ཞིག་རྒྱག་གི་ཡོད་པ་ནང་བཞིན་གྱི་ཕ་ཆོས་སྤུ་གུའི་ངོས་ནས་རེ་བ་ནང་བཞིན་ཅིག་སྒྲུབ་ཡ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཕ་མའི་གནང་སྟངས་ཟེར་ནས་མི་འདུག་ཐབས་ཤེས་དེ་རྒྱ་མ་ག་རེ་གནང་དགོས་ཀྱི་ཡིན་ན་ཞུ་ཡ་ཡིན། ལགས་ལགས། ད་བུ་ཕྲུག་གི་ཕ་མ་ཡིན་ཚར་བའི་རྗེས་ལ། ག་དུས་ཡིན་ན་ཁ་སང་གོང་དུ་ཞུས་པ་ནང་བཞིན་སོ་སོའི་སྤུ་གུ་ལ་རེ་བ་ཆེན་པོ་ཏན་ཏན་འོང་གི་རེད། བྱེད་དུས་རེ་བ་འདི་འགྲུབ་པ་བྱེད་པ་ལ་ཕ་མ་གཅིག་པུ་ཅིག་མིན་པ། ཕྲུ་གུ་རེད། ད་ག་ནང་བཞིན་ཁོར་ཡུག་རེད། སྤྱི་ཚོགས་རེད། མང་པོ་ཅིག་གིས་ང་ཚོ་མ་ཟེར་ན་ད་འདི་ལ་ཞོར་འདེགས་ཅིག་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ནའི་ད་ལྟ་ང་ཚོ་གི་ཕ་མ་དང་ཕྲུ་གུའི་བར་གྱི་འབྲེལ་བའི་སྐོར་བཀའ་མོལ་གནང་གི་ཡོད་དུས་བ་ལ། ཕ་མའི་ངོས་ནས་ག་དུས་ཡིན་ན་སྤུ་གུ་འདི་ལ་རེ་བ་བཅངས་པ་གཞིར་བཟུང་གིས་ཨེ་ནི་པཱ་ལགས་རེད། ཨ་མ་ལགས་རེད། སུ་ཡིན་ནའི་ད་སྤུ་གུ་འདི་ངོ་ཤེས་པ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། ངོ་ཤེས་པ་བྱས་པ་ལ་ག་རེ་ཡོད་རེད་ཟེར་ན། པཱ་ལགས་དང་ཨ་མ་ལགས་ཀྱིས་སྤུ་གུ་འདིའི་སྒང་ལ་བསམ་བློ་ངེས་པར་དུ་བཏང་དགོས་པ་རེད། ད་ལྟ་ང་ཚོའི་གི་ཉམས་མྱོང་ཐོག་འདུག་བལྟས་པ་ཡིན་ན། ཕ་མ་མང་པོས་ཀྱིས་སོ་སོའི་སྤུ་གུ་སྒང་ལ་ཧ་ལམ་ཧ་ལམ་བསམ་བློ་བཏང་གི་ཡོད་ན་བསམ་བསམ་འདྲ་པོ་དེ་འདྲས་ཡོད་རེད། ད་དེ་ང་ཚོ་བོད་པ་གཅིག་པོ་གཅིག་ཤེས་ཀྱི་ཡོད་མ་རེད། འཛམ་གླིང་སྤྱི་ཡི་གི་ང་ཚོ་ཕ་མའི་གི་གནང་སྟངས་གནང་ལུགས་དེ་ཚོ་བལྟས་དུས་བ་ལ་དེ་འདྲས་མཐོང་གི་འདུག་བ། དེ་འདྲས་ཡིན་དུས་བ་ལ་ཕ་མའི་ངོས་ནས་ནི་བསམ་བློ་བཏང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་གསན་གཟིགས་གནང་མཁན་ཁ་ཤས་ཀྱིས་འདི་དགོངས་མདོག་ཁ་པོ་རེད། བསམ་བློ་མ་བཏང་མཁན་ཕ་མ་ག་པར་ཡོད་རེད་ཟེར། ཏན་ཏན་རེད། ཡིན་ནའི་དོན་དམ་པའི་གི་བསམ་བློ་བཏང་གི་ཡོད་མེད་དེ་སོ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 ་དཔྱད་པ་བྱས་ན་དཔེ་མི་སྲིད། ངས་ཟེར་ན་གཙང་སེལ་ཅིག་ཡོང་གི་རེད་བསམ་གྱི་འདུག་ད་ངས་དཔེ་མཚོན་ཐུང་ཐུང་འདྲ་བོ་ཞུས་པ་ཡིན་ན། དཔེར་ན་ཆ་བཞག་པཱ་ལགས་ཁྱེད་རང་ལ་ཡོན་ཏན་དཔེ་མི་སྲིད་མང་པོ་ཡོད་རེད། ཁྱེད་རའི་ཡོན་ཏན་སྟོབས་ནག་འདིའི་ནང་ནས་ངའི་ཕྲུ་གུ་འདི་ལ་ཡོན་ཏན་འདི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 ་གསུམ་ད་ངེས་པར་དུ་དགོས་ཀྱི་འདུག་ཨ་བསམ་བསམ་འདྲ་བོ་ཡོན་ཏན་ཅིག་གྲངས་ཀ་བརྒྱབ་དང་ཧ་ལམ་བསམ་བློ་བཏང་དགོས་ཀྱི་ཅིག་རེད་བསམ། བསམ་བློ་མ་བཏང་བ་ལ་དེ་ཏན་ཏན་འོང་གི་མ་རེད། དེ་འདྲ་ཡིན་དུས་ག་ལ། ང་ལ་ནི་སྐྱོན་ཆེ་ཤོས་འདྲ་བོ་དེ་འདི་གསུམ་ཡོད། འདི་ངའི་ཕྲུ་གུ་སྒང་ལ་མ་སླེབས་རོགས་བྱེད་ན་བསམ་བསམ་འདྲ་བོ་ཅིག་གི་བསམ་བློ་བཏང་བ་ཡིན་ན་སྐྱོན་འདི་ཚོ་གྲས་ཡར་ཐོན་ཡོང་གི་རེད། སྐྱོན་འདི་ཚོ་གྲས་ནི་སོ་སོའི་ཕྲུ་གུ་སྒང་ལ་མ་སླེབས་ཀྱི་ཅིག་ང་ཚོ་མ་ཟེར་ན་ཐབས་ཤེས་ཅིག་བྱེད་ཀྱི་རེད་བ། དེ་དེ་བཞིན་གྱི་དཔེར་ན་ཆ་བཞག་ན། མི་གཞན་པ་ལ་ཡོན་ཏན་འདི་འདྲའི་གསུམ་འདུག་འདི་ངའི་ཕྲུ་གུ་ལ་བྱུང་རོགས་བྱེད་ན་བསམ་ཡས་ཀྱི། ད་དེ་ཚོའི་སྐད་ཆ་དང་འདི་ཚོ་གི་ང་ཚོ་མ་ཟེར་ན་ཡང་ཐབས་ཤེས་འདི་ཚོ་སྤྲད་བསམ་བློ་བཏང་ན་ལེགས་པ་རེད་བ། བྱེད་དུས་ག་ལ་ད་འདི་ནས་བཀའ་གནང་ཡ་ལ། ཅིག་རེ་བ་བརྒྱབ་པའི་རྗེས་ལ་རེ་བ་འདི་འགྲུབ་པ་བྱེད་པ་ལ་ཕ་མ་ཚོའི་ངོས་ནས་ངེས་པར་དུ་ངེས་པར་དུ་སོ་སོའི་ཕྲུ་གུ་ངོ་ཤེས་པ་བྱེད་པ་དང་གཅིག་ཨ་ནི་གཉིས་པ་འདི་ལ་སོ་སོའི་ཕྲུ་གུ་ལ་སོ་སོའི་གི་གཅེས་པ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ང་ཚོ་མ་ཟེར་ན་སྦྱང་བཤད་བྱེད་ཡ་དེ་གལ་ཆེན་པོ་རེད། ཕྲུ་གུ་མཉམ་པོ་སྐད་ཆ་བཤད་བྱེད། ད་ག་ནང་བཞིན་ནི་སོ་སོའི་ངོས་ནས་ད་གིན་ངས་ཀྱི་དཔེ་མཚོན་ཞུ་བ་ནང་བཞིན་ཨ་ནི་བསམ་བློ་བཏང་བྱས་ཨ་ནི་ཕྲུ་གུ་གསོ་སྐྱོང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་འོང་། ལགས་ལགས། ད་ནང་སྐུ་ངོ་མཆོག་བཀའ་གནང་བ་གཞིར་བཟུང་གིས་ཅིག་ཕ་མའི་ངོས་ནས་སོ་སོའི་རེ་བ་འགྲུབ་པར་བྱེད་པ་ལ་ཡ་ཨ་ལས་ཉུང་མཐའ་ལ་ཡ་སོ་སོ་ལ་ཡོན་ཏན་ག་རེ་ཡོད་པའི་ནང་ནས། ཅིག་ཉུང་མཐའ་ལ་གསུམ་བཞི་ཅིག་ཕྲུ་གུ་དེ་ལ་དགོས་ཡག་གི་ཅིག་ཐབས་ཤེས་བྱེད་ཡག་དང་། དེ་ཕྱོགས་མཚུངས་པའི་ཅིག་ཕ་གིའི་ག་རེ་ཟེར་དགོས་རེད། རང་ཉིད་ལ་སྐྱོན་ཡོད་པ་ག་ཚད་ཡོད་པ་འདིའི་ནང་ནས་ཨ་ནི་སྐྱོན་གཅིག་ཀྱང་ཕྲུ་གུ་དེ་མ་དགོས་པ་བྱེད་ཡག་དེ་ཐབས་ཤེས་དེ་དངོས་གནས་ག་རེ་ཟེར་དགོས་རེད། ད་ཕུལ་དུ་བྱུང་བ་ཅིག་རེད་ཤག་བསམ་གྱི་འདུག་ལ། ད་ད་ག་ནང་བཞིན་དཔེར་ན་ཆ་བཞག་ན། འདིའི་སྔོན་ལ་ངས་ཞུས་ཡོད་རེད། ངའི་ཕྲུ་གུ་དེ་ང་རང་ལས་ད་1%ཡག་ག་ཅིག་དགོས་ཀྱི་འདུག་བསམ་ཡས་དེ་ཚོ་དེ་ཆ་ཚང་ད་ལྟའི་བསམ་བློ་དེ་ནས་སླེབས་ཀྱི་ཡོད་རེད་བ། བསམ་བློ་མ་བཏང་ན་དེ་སླེབས་ཀྱི་མ་རེད་བསམ་གྱི་འདུག་ལགས་འོང་། ད་ང་ཁོང་ལ་ཡ་མཆོག་ལ་ཡ་ད་ལྟ་དྲི་བ་གཉིས་པ་ཞུ་ཡ་ཡོད། ལགས་ལགས། དྲི་བ་གཉིས་པ་ཞུ་ཡ་དེ་ག་རེ་ཡིན་པ་ཟེར་བ་ཡིན་ན་ད་ལྟ་འདི་ཡིན། གཅིག་ང་རང་ཚོའི་ཕ་མ་སུ་འདྲ་གཅིག་ཡིན་པ་ཡིན་ནའི་ལས་ཕྲུ་གུ་ལ་ཡ་གཟིགས་སྐྱོང་གནང་བའི་སྐབས་དེ་གཅིག་ག་རེ་ཟེར་དགོས་རེད། ཤེས་ཡོན་གྱི་ཐོག་ནས་གཟིགས་སྐྱོང་ཅིག་གནང་དགོས་རེད། འཕྲོད་བསྟེན་གྱི་ཐོག་ལ་གཟིགས་སྐྱོང་ཅིག་གནང་དགོས་རེད། སྤྱོད་ལམ་གྱི་ཐོག་ལ་གཟིགས་སྐྱོང་ཅིག་གནང་དགོས་རེད། དེ་ལས་ཡིན་ནའི་ལས་གཅིག་སྐུ་ངོ་མཆོག་དགོངས་ཚུལ་བྱས་པ་ཡིན་ན་འདི་གའི་གསུམ་གྱི་ནང་ནས་གལ་གནད་འདི་རྒྱ་མ་སོང་ཆེ་ག་རེ་ཆགས་ཀྱི་ཡིན་ན། འོ་ད་ལྟ་འདི་ནས་བཀའ་གནང་ཡ་དེ་དཔེར་ན་ཆ་བཞག་ཕྲུ་གུ་གཅིག་གསོ་སྐྱོང་བྱེད་དུས་ག་ལ་ཕ་མའི་ངོས་ནས་ད་གལ་གནད་ཆེ་ཆེ་མང་པོ་ཡོད་རེད་དེ། ད་འདི་ནས་གསུང་ཡ་ལ་ཤེས་ཡོན་དེ་གལ་ཆེ་གི་རེད། ཕྲུ་གུ་གི་འཕྲོད་བསྟེན་དེ་གལ་ཆེ་གི་རེད། ད་ག་ནང་བཞིན་ཕྲུ་གུ་གི་སྤྱོད་ལམ་དེ་གལ་ཆེ་གི་རེད། ད་འདི་བཀའ་གནང་གི་ཡོད་རེད་བ། རྩ་བའི་ང་རང་ཚོ་འདུག་སྤྱི་ཡོངས་ཀྱི་འདུག་གཟིགས་པ་ཡིན་ན་ཚང་མ་གལ་ཆེན་པོ་རེད། རང་གི་ཕྲུ་གུ་འདི་ལ་ལེགས་པའི་ཆ་མ་དགོས་པའི་སྣེ་གཅིག་ཡོད་མ་རེད། ཆ་ཚང་གལ་ཆེན་པོ་རེད། ཡིན་ནའི་འགྲོ་བ་མི་ཟེར་ནའི་རེད། སེམས་ཅན་ཡིན་ནའི་རེད། ང་ཚོ་མ་ཟད་རྩི་ཤིང་ཡིན་ནའི་རེད། དང་པོ་ཕ་གི་དེ་དར་སྤེལ་ཡོང་ཡའི་ཆེད་དུ་ལ་དང་པོ་གསོ་དགོས་པ་རེད། བྱེད་དུས་ག་ལ་གསོ་བ་བྱེད་པ་ལ་ངའི་གི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་དེ་ཚོ་གསུམ་ནང་ནས་གལ་གནད་ཆེ་ཤོས་འདྲ་བོ་དེ་ཨ་ནི་འཕྲོད་བསྟེན་ཆགས་ཀྱི་རེད། བྱེད་དུས་ག་ལ་འཕྲོད་བསྟེན་དེ་ཡང་ཨ་ནི་ང་ཚོའི་ལུས་ཀྱི་འཕྲོད་བསྟེན་གཅིག་པུ་ཅིག་མེད་པ་སེམས་ཀྱི་འཕྲོད་བསྟེན་ཡོད་མཁན་ཅིག་ཕྲུ་གུ་དེ་ཚོ་སྤྲད། ད་གིན་ཁ་ཚིག་ང་ཚོའི་གོང་དུ་ཞུས་པ་ནང་བཞིན་ཅིག་ཕུན་ཚོགས་སྡེ་བཞི་དང་ལྡན་པའི་གི་ཕྲུ་གུ་ཅིག་བཟོ་དགོས་ཀྱི་ཡོད་ན་ད་དེ་ཚོ་སྤྲད་འཕྲོད་བསྟེན་མེད་དུ་མི་རུང་བ་ཅིག་ཆགས་ཀྱི་རེད། འཕྲོད་བསྟེན་ནང་ནས་ད་དུང་སེམས་ཁམས་ཀྱི་འཕྲོད་བསྟེན་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་བྱེད་དུས་ག་ལ་འདི་ཚོ་གསུམ་ནང་ནས་འཕྲོད་བསྟེན་དེ་གལ་ཆེ་ཤོས་འདྲ་བོ་ཅིག་ང་ཚོ་བརྩི་གི་རེད། འཕྲོད་བསྟེན་དེ་གལ་ཆེ་ཤོས་ཡིན་པ་དེ་ག་རེ་རེད་ཟེར་ན། འཕྲོད་བསྟེན་བྱུང་ཚར་བའི་རྗེས་ལ་ཤེས་ཡོན་སྦྱར་ཆོག་གི་རེད། ད་ག་ནང་བཞིན་སྤྱོད་ལམ་ལ་ཡིན་ནའི་སྦྱོང་བརྡར་སྤྲད་ཆོག་གི་རེད། དེ་འདྲ་ཡིན་དུས་ལ་ཕ་མ་རྣམ་པ་ཚོའི་ངོས་ནས་འདི་འདྲའི་གི་གནད་འགག་གསུམ་ཅིག་སླེབས་ཀྱི་ཡོད་ན་ངས་ཟེར་ན་ཨ་ནི་འཕྲོད་བསྟེན་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཚོ་དེ་འདྲ་ཡིན་དུས་ག་ལ་ཚང་མའི་ངོས་ནས་དམིགས་བསལ་དེང་སང་གི་དུས་ཚོད་ལ་དཔེ་མི་སྲིད་ཀྱི་ང་ཚོ་མ་ཚོ་འབག་བཙོག་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་ཁོར་ཡུག་ཡིན་ནའི་དཔེ་མི་སྲིད་ཀྱི་བཙོག་པོ་ཡོད་རེད། ད་ག་ནང་བཞིན་སྤྱོད་ལམ་གྱི་ཆ་ནས་ཆ་བཞག་པ་ཡིན་ནའི་ད་དུས་སྙིགས་མའི་སྐབས་ལ་སླེབས་དུས་ལ་སུ་གཅིག་ལ་ལྟ་སྲོལ་ཚོ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ལ་ཚང་མའི་ངོས་ནས་ཨ་ནི་སེམས་ཁམས་ཀྱི་འཕྲོད་བསྟེན་དང་ཨ་ནི་ལུས་པོའི་འཕྲོད་བསྟེན་གཉིས་ཆ་ལ་ཨ་ནི་ཚང་མས་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་དེ་སྐུ་ངོས་བཀའ་གནང་གཞི་བཟུང་རེད། ཅིག་འཕྲོད་བསྟེན་དེ་ཨང་ཀི་དང་རྒྱ་མ་སོང་ནས་དང་པོ་ཆགས་ཡ་དེ་མི་མ་ཤི་ཟོག་སྡོང་པོ་ཟེར་ལབ་ནང་བཞིན་གྱི་ཅིག་ཡོན་ཏན་གཞན་པ་འཇགས་པར་བྱེད་པ་ལ་ཡ་གཞི་རྩ་དེ་རྒྱ་མ་སོང་ནས་རྩ་བ་དེ་རྒྱ་མ་སོང་ནས་འཕྲོད་བསྟེན་དེ་ཆགས་ཀྱི་ཡོད་ཟེར་བ། ལགས་སོ། ཨ་ནི་སྐུ་ངོ་མཆོག་ད་ང་ད་ལྟ་དྲི་བ་གསུམ་པ་དེ་ཞུ་ཡ་ཡོད། དྲི་བ་གསུམ་པ་དེ་ག་རེ་ཡིན་པ་ཞུས་པ་ཡིན་ན། ད་ང་རང་ཅིག་འདུག་སེ་བལྟས་བསྡད་པའི་སྐབས་ལ་ཟེར་ནས་མི་འདུག་ད་ག་འདྲས་ཅིག་བལྟས་པ་ཡིན་ན་ལས་ཅིག་མི་རིགས་གཞན་པ་དམིགས་བསལ་དུ་རྒྱ་གར་ཚོ་ཡིན་ན་ང་རང་ཚོ་ཅིག་གནས་ཚང་རྒྱ་གར་གྱི་ཕ་མ་ཚོའི་སྤུ་གུའི་ལྟ་སྐྱོང་བྱེད་སྟངས་དང་། ང་ཚོ་ཅིག་བོད་པ་ཚོའི་ནང་ལ་ཡ་སྤུ་གུའི་ཐོག་ལ་ཡ་ལྟ་སྐྱོང་བྱེད་སྟངས་དེ་ལ་ཡ་ཁྱད་པར་དེ་རྒྱ་མ་སོང་ཧེ་བག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཡ། དམིགས་ཡུལ་འཛིན་ཡག་གི་ཚད་ཡིན་ནའི་ལས་ཆེ་ཆུང་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡ་འདུག་དེའི་ཐོག་ལ་ཡ་ཅིག་སྐུ་ངོ་མཆོག་གཟིགས་ཕྱོགས་ག་རེ་ཡིན་ན། ཏན་ཏན་རེད། ད་འདི་ནས་བཀའ་གནང་བ་ནང་བཞིན། ཅིག་ང་ཚོ་མི་རིགས་གཞན་པའི་གི་སྤུ་གུ་སྒང་ལ་གདེང་འཇོག་བཞག་སྟངས། ཡིད་ཆེས་བྱེད་སྟངས། འབྲེལ་བ་བཞག་སྟངས། ད་ག་ནང་བཞིན་མཉམ་གཤིབ་བྱེད་སྟངས། དེ་ཚོ་དེ་ངས་འདུག་སེ་ཐོག་ལ་ང་རང་ཚོ་བོད་པའི་ཕ་མ་དང་བལྟས་པ་ཡིན་ན་ཁྱད་པར་ཞེ་པོ་ཞིག་མཐོང་གི་འདུག་དེ་འདྲ་ཡིན་དུས་བ་ལ་ད་ལྟ་འདི་ནས་ང་ཚོ་གི་ད་གནས་ཡུལ་རྒྱ་གར་གྱི་ལུང་པ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ཕ་མ་དེ་ཚོ་གི་སྤུ་གུ་ལ་སོ་སོ་སློབ་སྦྱོང་ཡོད་ཀྱང་རུང་མེད་ཀྱང་རུང་ཡིན་ནའི་སྤུ་གུ་མཉམ་པོ་ལ་ཁོ་ཚོ་གི་གདེང་འཇོག་བཞག་སྟངས་རེད། ད་ག་ནང་བཞིན་བསམ་བློ་བཏང་སྟངས་རེད། ཅིག་དམིགས་ཡུལ་འགྲིམ་སྟངས་རེད། དེ་ཚོ་དེ་དངོས་གནས་ང་ཚོ་ཕ་མ་ལས་ལྷག་པ་ཏན་ཏན་འདུག་བསམ་གི། ད་ང་རང་ཚོ་ཕ་མའི་ནང་ནས་རེ་ཟུང་རེ་ཟུང་དེ་འདྲ་ཡོད་ཀྱི་རེད་དེ། ཨ་ནི་སྤྱི་ཡོངས་ཀྱི་འདུག་བཤད་ཡོང་དུས་བ་ལ་ང་ཚོའི་ཕ་མའི་ངོས་ནས་སྤུ་གུ་སྒང་ལ་ཡིད་ཆེས་བློས་འགེལ་ད་ག་ནང་བཞིན་ཅིག་བསམ་བློ་བཏང་སྟངས་དེ་ཚོ་དེ་ངས་འདུག་སེ་བལྟས་པ་ཡིན་ན་ཏོག་ཙམ་ཞན་པོ་འདུག་བསམ་བསམ་འདྲ་དྲན་གྱི་འདུག་དེ་འདྲ་ཡིན་དུས་བ་ལ་ད་ངས་དཔེ་མཚོན་དང་སྦྱར་ནས་ཞུས་པ་ཡིན་ན། ང་ཚོའི་གི་ཕ་མ་དཔེར་ན་ཆ་བཞག་ན་སྤུ་གུ་སློབ་གྲྭ་ལ་བཏང་གི་ཡོད་ན་སློབ་སྦྱོང་སྒང་ལ་ཧ་ལམ་ཧ་ལམ་གོ་བསྡུར་ཟེར་ཡོད་མ་རེད། ཁ་ལག་ཟེར་ཡག་པོ་ཟས་ཡིན་པས། ཁ་སང་ང་ཚོ་རྔན་པ་བསྐུར་རྒྱུ་དེ་ཚོ་ཏག་ཏག་བྱུང་སོང་། དུག་ལོག་བསྐུར་རྒྱུ་དེ་ཚོ་ཏག་ཏག་རན་གྱི་འདུག་རན་གྱི་མི་འདུག་སློབ་སྦྱོང་སྒང་ལ་ཧ་ལམ་ཧ་ལམ་སྐད་ཆ་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ། སློབ་གྲྭ་བཏང་དུས་ག་ལ་གལ་གནད་ཆེ་ཤོས་དེ་སློབ་སྦྱོང་བྱ་དགོས་རེད། གལ་གནད་ཆེ་ཤོས་དེ་ཕར་གཡུག་རྩ་བ་དེ་ཕར་གཡུག་བྱས་ཡལ་ག་ལ་འཇུས་བྱས་སྐད་ཆ་བཤད་བསྡད་ཀྱི་རེད། བསམ་བློ་བཏང་བསྡད་ཀྱི་རེད། ད་དེ་ཚོ་གྲས་ང་ཚོ་ཏན་ཏན་ནོར་གྱི་འདུག་རིམ་པས་རིམ་པས་ད་དེ་ཚོ་གྲས་ལ་ཡོ་བསྲང་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་བསམ། ང་སྔོན་མ་རྡ་རམ་ས་ལ་བསྡད་དུས་ག་ལ་ངས་ཉམས་མྱོང་ཅིག་ཞུ་ཡ་ཡོད་རེད། ང་ཚོ་མེག་ལོ་གན་ཇི་ནས་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ཆེད་དུ་ལ་མོ་ཊ་ཅིག་འགྲོ་གི་ཡོད་རེད། སྤྱི་སྤྱོད་རླངས་འཁོར་ཅིག་ངས་ཞོགས་ཀས་ཕ་གིར་ཕྱིན་བྱས་ལྟ་གི་ཡོད་རེད། བརྟག་དཔྱད་བྱེད་ཀྱི་ཡོད་རེད། བོད་པའི་ཕ་མ་ག་ཚོད་སླེབས་ཀྱི་འདུག་སྤུ་གུ་40་ཐམ་པ་འགྲོ་གི་ཡོད་ན། ཕ་མའི་འཐུས་མི་གཅིག་གཉིས་ཅིག་མཉམ་པོ་ཡོད་རེད། ཨ་ནི་ཕ་མ་བཞི་ཡོད་ན་ཡག་པོ་རེད་རྩེ་གྲ། ད་ག་ནང་བཞིན་མ་གིའི་གངས་ཅན་སྐྱིད་གཤོངས་ཀྱི་སྨན་རྩིས་ཁང་དེ་ནས་ཡང་སྤྱི་སྤྱོད་རླངས་འཁོར་ཅིག་འགྲོ་གི་ཡོད་རེད། ངས་དེ་ལ་བརྟག་དཔྱད་བྱས་ཡོད་རེད། ཉི་མ་མང་པོ། ང་ཚོའི་ཕ་མ་འདིའི་མཉམ་པོ་ལ་ཅིག་སྐྱོར་རོགས་དང་རོགས་བྱེད་ག་སྐྱེལ་ག་འོང་མཁན་ཉུང་ཉུང་ཞེ་པོ་ཅིག་རེད། ད་འདིའི་རྗེས་ལ་ང་མར་རྡ་ཤོད་ལ་ཕྱིན་རྗེས་རྡ་ཤོད་རྒྱ་གར་གྱི་ཡང་སློབ་གྲྭ་འགྲོ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། མ་གིའི་ཡིན་ནའི་མོ་ཊ་འགྲོ་གི་ཡོད་རེད་དེ། ཡིན་ན་མ་གིའི་ཅིག་འགྲོ་དུས་ག་ལ་དངོས་གནས་སྤུ་གུ་40་ཡོད་ན་ཧ་ལམ་ཧ་ལམ་ཕ་མ་40་50་ཕ་གིར་རོགས་རོགས་སིང་སིང་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་ན་ལུས་ཀྱི་རྣམ་འགྱུར་སྟོན་སྟངས་ཐོག་ནས་ཞེ་པོ་ཅིག་ཁྱད་པར་ཆགས་ཀྱི་འདུག་དྲང་པོ་ཞུས་ན། རྩ་བའི་སོ་སོའི་ནང་ནས་ཕ་གིའི་མོ་ཊ་འགྲོ་འབབ་ཚུགས་བར་དུ་ལ་འགྲོ་ཡ་ལ་དཀའ་ལས་གང་ཡང་ཡོད་མ་རེད་དེ། ཡིན་ནའི་བདེ་འཇགས་ཅིག་སྤྲད་ཐུབ་པ་རེད་སྤུ་གུ་དེ་ལ། པཱ་ལགས་དེ་མཉམ་པོ་ཕྱིན་པ་ཡིན་ན། ཨ་མ་ལགས་དེ་མཉམ་པོ་ཕྱིན་པ་ཡིན་ན། ཕྲུ་གུ་དེ་སློབ་གྲྭའི་ནང་ལ་བདེ་འཇགས་ཅིག་སྤྲད་ཐུབ་པ་རེད། དེ་ཚོའི་བསམ་བློ་དེ་ཚོ་སྤྲད་ང་ཚོའི་ཕ་མ་མང་པོ་གིས་འཁོར་གྱི་མི་འདུག་བསམ། ང་ཚོའི་ཤེས་ཡོན་སློབ་གསོའི་ནང་ལ་ག་རེ་བཤད་ཀྱི་རེད་ཟེར་ན། ཕྲུ་གུ་དེ་ཨ་མ་ལགས་ག་ཡོད་ན། ཨ་མ་སྐྱེལ་ག་འགྲོ་བ་ཡིན་ན། སློབ་གྲྭའི་ནང་ལ་ཁོ་རང་ཡིན་ན་སེམས་པ་སྐྱིད་པ་འོང་གི་ཡོད་རེད། པཱ་ལགས་ག་ཡོད་ན་པཱ་ལགས་སྐྱེལ་ག་ཕྱིན་པ་ཡིན་ན། སློབ་གྲྭའི་ནང་ལ་དེ་བས་ཀྱང་སྐྱིད་ཀྱི་རེད། དེ་འདྲའི་བཤད་སྲོལ་ཡོད་རེད། བྱེད་དུས་ག་ལ་འདི་ཚོའི་སྒང་ལ་དངོས་གནས་ངས་འདུག་སེ་བལྟས་པ་ཡིན་ན། ང་ཚོས་ཞེ་དྲག་སློབ་སྦྱོང་བྱེད་དགོས་ཡ་འདུག་བསམ་བསམ་འདྲ་བོ་དྲན་གྱི་འདུག་ད་ག་ནང་བཞིན་དཔེར་ན་ཆ་བཞག་ན་ཕ་གིའི་མོ་ཊ་འབབ་ཚུགས་ལ་ཨ་ནི་ཁོ་རང་ཚོ་ཕ་མ་དེ་འཛོམས་དུས་ག་ལ་ཕྲུ་གུ་གི་སློབ་སྦྱོང་སྐོར་ལ་ཤ་སྟག་སྐད་ཆ་བཤད་བསྡད་པ་མ་གཏོགས་གཞན་པ་སྒང་ལ་ཧ་ལམ་ཧ་ལམ་ཡོད་མ་རེད། ང་ཚོའི་ཕ་མ་ཚོ་གཅིག་གཉིས་གཅིག་འཛོམས་ཡོད་ན་ག་རེ་བཤད་བསྡད་ཀྱི་རེད། མང་ཆེ་འདྲ་བོ་ཅིག་ནམ་རྒྱུན་ང་རང་ཚོ་ཅིག་བྱེད་བསྡད་ཡ་དེ་འདྲ་འདྲ་བོ་དང་། ད་ད་དུང་སྡུག་ཏུ་བཏང་བ་ཡིན་ན་ད་ཕ་རན་སི་ལ་ཐར་གྱི་འདུག་གས་ཐར་གྱི་མི་འདུག་ཨོ་ཁེ་ན་ཌ་ལ་འགྲོ་ན་ཨ་ནི་དངུལ་ག་ཚོད་སྤྲད་དགོས་འདུག་ཐ་ན་འདི་འདྲའི་སྐད་ཆ་སླེབས་ཡ་ཉེན་ཁ་འདུག་ད་དེ་ཚོ་སྤྲད་ང་ཚོ་ཕྲུ་གུ་གིས་ང་ཚོ་མ་ཚད་ཨམ་ཅོག་ལ་གོ་ཅིག་བྱུང་ན་ག་ཚོད་ཚོད་ཀྱི་གནོད་སྐྱེལ་གྱི་རེད། དེ་ཚོ་ང་ཚོ་གཟབ་གཟབ་བྱེད་ཡ་དཔེ་གལ་ཆེན་པོ་རེད་ཤག་ང་ཚོའི་ཕ་མའི་ནང་ནས་ང་ཚོ་མ་ཟེར་ན་ཕྲུ་གུ་ལ་ལྟ་སྐྱོང་བྱེད་དུས་ག་ལ་གནད་འགག་ཁ་ཤས་ཆུང་ཆུང་རེད་དེ། ཡིན་ན་གནོད་ཚབས་ཆེན་པོ་ཞེ་པོ་དེ་འདྲ་སྐྱེལ་གྱི་རེད། བྱེད་དུས་ག་ལ་དེ་ཚོའི་སྒང་ལ་ང་ཚོས་དོ་སྣང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ལགས། རྣམ་ལྷན་རྒྱས་གསན་གཟིགས་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ང་ཚོ་སླར་ཡང་ཨ་ནི་རྦད་དེ་སྐུ་ངོ་མཆོག་གདན་འདྲེན་ཞུས་བྱས་བརྗོད་གཞི་ད་གའི་ཐོག་ལ་ཡང་མུ་མཐུད་འགྲོ་ཡ་ཡིན་པས། རྣམ་པ་ལྷན་རྒྱས་ཀྱིས་གསན་གཟིགས་ཡོང་བའི་རེ་བ་ཞུ།